རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཡོད་ས་དེ་ཨ་ནི་སུའུ་ཙི་ལན་གྱི་རྒྱལ་ས་ཇི་ནི་ཝ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ལས་ཁུངས་ཀྱི་མདུན་ལ་ཡ་ཆགས་བསྡད་ཡོད་རེད། ད་དེ་རིང་ཆ་བཞག་པ་ཡིན་ན་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་གཞི་རྩའི་གི་རྩ་ཁྲིམས་ཟེར་དགོས་རེད་པས། འདི་དེ་གཏན་འབེབས་བྱས་ཀྱི་ཉིན་མོ་ཞིག་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་བོད་མི་ཚོ་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་ཞིག་ཕུལ་བྱས་ནས་ཨ་ནི་ཅིག་དེ་འདྲའི་སྐལ་བཟང་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་རིང་གི་དུས་ཚོད་དེ་ལོ་ལྟར་རེ་བཞིན་བོད་པ་ཚོས་ཨ་ནི་སོ་སོ་ཡོད་པའི་གི་ཨ་ནི་རྒྱལ་ཁབ་ལ་ཡ་ཡོང་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཞི་བདེའི་གཟེངས་རྟགས་ཕུལ་ཡ་སྲུང་བརྩི་ཞུ་ཡ་དང་། དེ་ནས་ང་ཚོ་བོད་ནང་ལོགས་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་འགྲོ་བ་མིའི་ཐོབ་ཐང་འདི་གི་དེ་མེད་པ་ཅིག་དང་། ཨ་ནི་དེ་གི་རྒྱ་ནག་གིས་རྡོག་རོལ་གཏོང་གི་ཡོད་པ་ཨ་ནི་གསལ་སྟོན་བྱེད་ཡ་ད་ལོ་ལྟར་རེ་བཞིན་དུ་བྱེད་ཀྱི་ཡོད་རེད། དེ་རིང་ཡིན་པ་ཡིན་ནའང་དེ་རིང་སུད་སི་ལན་དང་ཨ་ནི་ལིག་ཏེན་ཤི་ཊན་བོད་རིགས་མི་མང་གིས་གོ་སྒྲིག་བྱས་བྱས་ནས་ཨ་ནི་བོད་མི་མང་པོ་ཅིག་ཨ་ནི་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ལ་ཡ་དུ་བཅར་བྱས་ནས་ཨ་ནི་སྐད་འབོད་སྐྱོན་གྱི་ཡོད་རེད་ཟེར་ནས་ཨ་ནི་གནས་ཚུལ་ཞུ་ཡ་ཡིན། What we want! What we want! What we want! Stop the cultural genocide! Stop the human genocide! No human right! No human right! སྐུ་ངོ་བཀྲ་ཤིས་བདེ་ལེགས། ད་དེ་རིང་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དུ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་སུས་གཏན་འབེབས་བྱས་པ་རེད། ག་དུས་གཏན་འབེབས་བྱས་པ་རེད། 1948ཀྱི་ལོ་ལ་རྒྱལ་སྤྱིའི་འགྲོ་བ་མིའི་གི་ད་ཐོབ་ཐང་གི་ཨ་ནི་གསལ་བསྒྲགས་ཀྱི་ཡིག་ཆ་ཞིག་ཏུ་སྤེལ་བ་རེད་བ་ལ། བྱས་ཙང་དེ་སྤེལ་བའི་སྐབས་ལ་ཡང་རྒྱལ་ཁབ་དེ་ག་ཕོན་ཆེན་པོ་ཡོད་མ་རེད། ད་ཡིན་ནའི་ཁོ་འགྲོ་བ་མིའི་གི་ཐོབ་ཐང་གི་དཀའ་ངལ་ཡོད་པ་དེ་1948སྐབས་ལ་ཡང་ག་ལ་གང་འཚམ་ཁོ་ཆེན་པོ་ཡིན་པ་རེད་བ་ལ། ཁོ་དམག་ཆེན་གཉིས་པའི་གི་གཞུག་རྫོགས་ཚར་ས་རེད། དཀའ་ངལ་མང་པོ་ཡོད་ཙང་། ད་དེ་ཚོའི་རིགས་ལ་འཛམ་བུ་གླིང་གི་ནང་ལ་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་ཡང་ཨ་ནི་དོན་ཚན་དེ་གྱད་དེ་དོན་ཚན་སུམ་ཅུ་སོ་གྲངས་ཅིག་གཏན་ལ་ཕབ། དོན་ཚན་དེ་གྱད་དེ་ལག་ལེན་ལ་བསྟར་བ་ཡིན་ན་མ་འོངས་པ་ལ་འཛམ་བུ་གླིང་འདིའི་ནང་ལ་འགྲོ་བ་མིའི་གི་ཐོབ་ཐང་གི་དཀའ་ངལ་དེ་ཏོག་ཙམ་ད་སེལ་ཐུབ་ཡ་ཡིན་པའི་གི་ད་ཐུགས་རེ་གནང་ཡ་དེ་གནང་རེད་བ་ལ། དེ་གནང་བ་རེད་དེ། ད་སྟབས་མ་ལེགས་པ་ཅིག་ལ་1948ནས་ད་ལྟ་བར་དུ་ད་ལོ་68འགྲོ་གི་ཡོད་རེད། 68 ནང་ལ་ང་ཚོ་བོད་པའི་གནས་སྟངས་དེ་ད་ཇེ་ཞན་ཇེ་སྡུག་ལ་འགྲོ་བསྡད་ཡོད་རེད་བ་ལ། ད་ཡིན་ནའི་རྒྱལ་ཁབ་མང་པོའི་ནང་ལ་ག་ལ་གང་འཚམ་གྱི་ཏན་ཏན་ཕན་ཐོགས་ཡོད་ཀྱི་རེད་བསམ་འདུག་ག་རེ་ཟེར་དུས་དེའི་སྐབས་ཀྱི་རྒྱལ་ཁབ་བསྡུར་བ་ཡིན་ན་ད་དེ་རིང་ཁ་སང་རྒྱལ་ཁབ་200ཟ་མ་ཟིན་ཅིག་རང་དབང་གི་མི་ལོངས་སུ་སྤྱད་ཀྱི་ཡོད་རེད། དེའི་ཐོབ་ཐང་གི་ཐོག་ལ་ཡང་འབད་བརྩོན་བྱས་ནས་དེ་ལ་བརྟེན་བྱས་ནས་རག་ག་ཕལ་ཆེར་བྱུང་ཡོད་པ་ཅིག་མང་པོ་རེད་བ་ལ། དེ་རྒྱལ་ཁབ་མང་པོ་ཅིག་མཉམ་དུ་གཏན་འབེབས་བྱས་ར་རྒྱ་མི་ཡོད་རེད་པས། ད་དེའི་སྐབས་ཀྱི་གནས་སྟངས་དེ་ཁོ་ཡང་གནས་བབ་ལོགས་ཀ་ཅིག་རེད་བ་ལ། དེའི་སྐབས་ནས་རྒྱ་ནག་རང་གི་གནས་སྟངས་དེ་ཁོ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་ལྟའི་གི་དཔེར་ན་དེའི་སྐབས་ཀྱི་ཡང་ད་གོ་མིན་ཏང་དང་ད་ལྟའི་གི་མི་ཁོ་དམར་ཤོག་གནས་སྟངས་མང་པོ་ཆགས་བསྡད་ཡོད་རེད་བ་ལ། བྱེད་དུས་ད་ཡིན་ནའི་ཁོ་ཡོད་མིན་ལ་མ་ལྟོས་པ་གི་དེའི་གཞུག་ནས་མི་རྒྱ་ནག་རང་ད་མི་དེའི་ནང་ལོགས་ལ་དཔེར་ན་སི་ཀུ་རི་ཊི་སྲུང་སྐྱོབ་སྡེ་ཚན་ནང་ལ་ཡང་མི་རྐུབ་བཀྱག་རག་ཡོད་རེད། དེའི་ནང་འཛུལ་བསྡད་ཀྱི་ཡོད་རེད། ད་ད་ལྟ་གང་ལྟར་རྒྱ་ནག་དེའི་ནང་ལ་འཛུལ་བའི་ཉེར་ལེན་ལ་བརྟེན་ནས་ད་དཀའ་ངལ་འཕྲད་ཡག་གི་གནས་བབ་དེ་ཆགས་བསྡད་རེད་བ་ལ། བྱེད་དུས་ཨ་ནི་ང་ཚོ་ལ་རྒྱ་ནག་དེ་སྟོབས་ཤུགས་ཆེན་པོ་བྱས། འཛམ་བུ་གླིང་གི་རྒྱལ་ཁབ་མང་པོས་ཀྱི་ཕྱོགས་གཅིག་ནས་དཔལ་འབྱོར་རེད། གཉིས་པ་དེ་ལ་ཕྱི་འབྲེལ་གྱི་ཐོག་ནས་མ་བསྟུན་ཀ་མེད་ཀྱི་གནས་ཚུལ། ཨ་ནི་དཔེར་ན་ཀུ་ཝེད་བཟོ་འདྲ་བོ། ཨི་རག་བཟོ་འདྲ་བོ་ཅིག་ཡིན་ན། རྒྱལ་ཁབ་འདིའི་ནང་ལ་ད་ཡང་ཞེ་པོ་ཅིག་གི་དོན་དགོས་རེད་བ་ལ། ཁོ་ཅིག་ཚོང་གི་གནས་སྟངས་ཐོག་ལ་ཡང་ཤུགས་ཆེན་པོ་ཕྱིན་པ་སོང་ཙང་། ད་ང་ཚོ་བོད་ཀྱི་གནས་སྟངས་དེ་ས་མཐོན་པོ་ཞེ་པོ་ཅིག་བྱས། བོད་ཀྱི་གནས་བབ་ཀྱི་ཐོག་ལ་ཡང་རོགས་པ་ཞེ་པོ་ཅིག་བྱས་པ་ཡིན་ན་ག་རེ་རག་གི་ཡོད་དམ་མེད་ཀྱི་བསམ་བློ་བཏང་གི་འདུག་བ་ལ། ལྷག་པར་དུ་རྒྱ་ནག་བཟོ་ཅིག་ཡིན་པ་ན། ད་གང་ལྟར་བོད་ལུང་པ་འདི་དགོས་ཀྱི་ཡོད་རེད། བོད་ཀྱི་མི་རིགས་འདི་དགོས་ཀྱི་མེད་པའི་གི། ད་གང་ལྟར་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཆ་ཚང་བཏང་བསྡད་ཀྱི་ཡོད་རེད་བ་ལ། ད་དེ་རིང་ཁ་སང་བཏང་དང་བཏང་བཞིན་པ་རེད། ད་དེ་ཚོའི་ཐོག་ལ་ཡ་བཏང་སོང་བྱས་སོང་ཟེར་ནས་དེང་སང་ད་སྟབས་མ་ལེགས་པ་ཅིག་ལ་ཡ་བཤད་ཐུབ་མཁན་དེ་ཁག་པོ་འདུག་བ་ལ། བྱེད་དུས་ད་རྒྱལ་ཁབ་ག་ལ་གང་འཚམ་བཤད་དེ་བཤད་ཀྱི་ཡོད་རེད་དེ། བཤད་པ་དེ་གྱད་དེ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་རྒྱག་གཅིག་མཆོང་གཅིག་གི་བཤད་མཁན་ག་ཚད་ཡོད་འགྲོ་མེད་འགྲོ། བྱེད་དུས་ཁོ་ཟོན་བྱས་ནས་སྟབས་བཟོ་པོ་ཅིག་གི་ངང་ནས་འགྲོ་བསྡད་ཡ་བཟོ་འདྲ་གནས་སྟངས་དེ་འདྲས་འདུག་བ་ལ། ད་གནས་ཚུལ་གཅིག་དེ་ད་དེ་རིང་གི་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་ཉིན་མོ་ཆགས་བསྡད་ཡོད་རེད་བ། ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གི་ངོས་ད་རྒྱལ་བ་རིན་པོ་ཆེ་ལ་ཞི་བདེའི་གཟེངས་རྟགས་དེ་ཕུལ་ནས་བོད་པའི་འཐབ་རྩོད་ཀྱི་ཐོག་ལ་ཡང་ཤུགས་རྐྱེན་ར་ག་རེ་ཐེབས་ཡོད་རེད། དེ་ཞེ་དྲག་ཤུགས་ཆེན་པོ་ཐེབས་ཡོད་རེད་བསམ་འདུག་རྩ་བའི་1989ལ་ནོ་བེལ་ཞི་བདེའི་ཚོགས་ཆུང་གི་ཐོག་ནས་ཨ་ནི་དངོས་གཞི་དང་ད་སྔོན་འགྲོ་གི་མཚན་གཞུང་གི་སྐབས་ལ་རྒྱ་ནག་གིས་འགོག་རྐྱེན་ཞེ་པོ་བྱས་པ་རེད་བ་ལ། ཧ་ལས་པའི་འགོག་རྐྱེན་ཆེན་པོ་བྱས་པ་རེད། ནོ་བེལ་གཞུང་རང་ལ་གནོན་ཤུགས་ད་བསམ་བརྗོད་ལས་འདས་པ་སྤྲད་རེད་བ་ལ། ད་ཡིན་ནའི་ཁོང་ཚོ་གི་ངོས་ནས་དཔེ་རྒྱལ་བ་རིན་པོ་ཆེ་ལ་ཕུལ་དགོས་ཀྱི་ཡོད་པ་དེ། ད་དཔེ་ཐག་གཅོད་ཆེན་པོ་ཅིག་གནང་བ་རེད་བ་ལ། དཔེ་བློ་སྟོབས་ཆེན་པོའི་ངང་ནས་ཐག་གཅོད་དེ་གནང་བ་རེད། ཐག་གཅོད་གནང་ཡག་གི་དེ་སྐབས་སུ་བློ་སྟོབས་ཡོང་ཡ་དེ་ཡང་གཞི་རྟེན་དེ་རྒྱལ་བ་རིན་པོ་ཆེ་གིས་དཔེ་ད་དཔེ་དངོས་གནས་ཞལ་ཞེ་གཉིས་མེད་ཀྱི་ཐོག་ནས་འཛམ་བུ་གླིང་གི་འགྲོ་བ་མི་ཡོངས་རྫོགས་ཀྱི་བདེ་སྡུག་གི་ཐོག་ལ་སྐུ་ངལ་སྐྱོན་གྱི་ཡོད་པ་དང་། བོད་ཀྱི་གནས་སྟངས་དེ་དབུ་མའི་ལམ་གྱི་ཐོག་ནས་སེལ་གྱི་ཡོད་པའི་གི་དཔེ་ད་ཐུགས་ཐག་གཙང་མ་ཞེ་པོ་ཅིག་གི་གནང་གི་ཡོད་དུས། དེ་ཚོ་ལ་བརྟེན་ནས་ད་གང་ལྟར་ནོ་བེལ་ཞི་བདེའི་ཚོགས་ཆུང་གི་ནས་ཐག་གཅོད་གནང་སྟངས་དེ་རེད་བ་ལ། བྱས་ཙང་དེའི་བརྟེན་དེ་ནས་བཟུང་སྟེ་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ཞེ་པོ་ཅིག་གི་རྒྱས་བསྡད་ཡོད་རེད། ད་ནང་བཞིན་ང་ཚོ་བོད་པའི་གནས་ཚུལ་གྱི་ཐོག་ལ་ཡང་ག་ལ་གང་འཚམ་གྱི་ཕན་ཐོགས་བྱུང་ཡོད་རེད་བ། ག་རེ་ཟེར་དུས་བོད་འདི་བཙན་གནོན་འོག་ལ་ཡོད་པ། བོད་ལུང་པ་ཤོར་ཡོད་པ། བོད་མི་རིགས་ཟེར་ཡ་ཞིག་ཡོད་བསྡད་པ། བྱེད་དུས་དེའི་སྐབས་ནས་ཡང་གསལ་པོ་ཞེ་པོ་ཅིག་གིས་རྟོགས་བསྡད་པའི་གནས་ཚུལ་ཞིག་རེད་བ། ད་ནང་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་རང་ལ་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་ལ་བརྟེན་ནས་ཚོགས་ཆུང་ཁོ་རང་གི་ཆགས་སྟངས་འབྱོར་བ། ཆེ་མཐོང་འབྱོར་བ་དེ་ཞེ་པོ་ཅིག་གི་ཆེ་རུ་ཕྱིན་པ་རེད་བ། མཐའ་དོན་ད་གི་གཞོན་སྐྱེས་ནང་ལོགས་སྤྱིར་བཏང་བོད་མི་རིགས་ཀྱི་ད་ལྟ་བ་སྐྱེ་ཚེ་ཞེན་པོ་ཡོད་པ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་བོད་མི་ཚོས་ཀྱི་བོད་མི་རིགས་ལ་ཡང་ད་ཤ་ཞེན་དགོས་ཡ། སོ་སོའི་རྒྱལ་ཁབ་དང་དེ་འདྲའི་རིག་གཞུང་ལ་ཡང་ཤ་ཞེན་དགོས་ཡ་གི་བཀའ་སློབ་སྙིང་བསྡུས་ཀྱི་གནང་རོགས་གྱིས། དང་པོ་དེ་ང་ཚོ་བོད་མི་རིགས་མི་འབོར་ཉུང་ཉུང་ཞེ་དྲག་རེད། མི་འབོར་ཡོད་པ་དེ་བརྒྱ་ཆ་97ལྷག་ཅིག་བོད་ལ་ལྷག་བསྡད་ཡོད་རེད། བོད་ལ་ལྷག་པ་དེ་གས་དེ་ལ་རྒྱ་ནག་གཞུང་གིས་གང་ལྟར་འཇམ་མཁས་སྙན་གསུམ་གྱི་ངོས་ནས་བོད་མི་རིགས་དེ་རྩ་མེད་བཟོ་བཞིན་པ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད་བ་ལ། ད་ང་ཚོ་རང་དབང་ལ་ཡོད་མཁན་ཚོ་གི་རང་དབང་ཡོད་རེད། ག་རེ་གནང་དགོས་ཀྱི་ཡོད་པ་དེ་ང་ཚོ་ལ་རང་དབང་དང་ཐོབ་ཐང་ཆ་ཚང་ཡོད་དུས། གལ་ཆེ་ཤོས་དེ་ལ་བོད་མི་རིགས་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། མི་རིགས་དེ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་ང་ཚོས་ཚོང་དང་མ་སོང་ནས་མ་རྩ་དེ་བརླག་འགྲོ་གི་རེད་བ་ལ། བྱས་ཙང་དེ་ཡིན་དུས་བོད་པ་ག་འདྲས་ཅིག་ཡིན་པས་ནས་མི་རིགས་སྲུང་སྐྱོབ་བྱེད་དགོས་ཡ་དང་། མི་རིགས་དེ་གི་སྐད་ཡིག་དང་རིག་གཞུང་དེ་གས་དེ་མི་ཉམས་རྒྱུན་འཛིན་ང་ཚོ་གནས་དགོས་ཀྱི་ཡོད་རེད། དེ་ག་ཚོའི་ཐོག་ནས་ག་ཚོད་ཅིག་གནས་ཐུབ་པ་ཡིན་ན་དེའི་རིང་ལ་ཡང་ང་ཚོ་ལ་རེ་བ་དེ་ཡོད་རེད། ད་ང་ཚོ་མི་རིགས་དེ་ཉམས་པ་དང་སྐད་ཡིག་དེ་ཉམས་ཕྱིན་པ་ཡིན་ན། ཨ་ནི་རེ་བ་དེ་འགྲུབ་ཡག་ལ་ཁག་པོ་ཞེ་དྲག་ཆགས་འགྲོ་གི་རེད་བསམ་འདུག་དེའི་ཆ་ནས་དུས་དང་རྣམ་པ་ཀུན་ཏུ་ནས་ང་ཚོས་ད་གང་ལྟར་ཁ་སང་ཁོག་སང་བྱས་ནས་ཞུ་གི་ཡོད། ང་རང་ཚོ་གི་མི་རབས་བརྗེ་འགྲོ་གི་ཡོད་རེད། མི་ཐོག་གཞོན་པ་ཚོ་གི་ཐོག་ནས་སོ་སོའི་གི་མི་རིགས་དེ་གི་གོམས་གཤིས་རེད། མི་རིགས་དེ་གི་ལམ་དང་ལུགས་སྲོལ། ད་ག་ནང་བཞིན་མི་རིགས་དེ་གི་སྐད་ཡིག་དེ་ཚོ་མ་ཉམས་རྒྱུན་འཛིན་བྱས་ནས་གནས་དགོས་ཡ་དེ་སྲོག་རྩ་རེད་ཞུ་གི་ཡོད། བྱས་ཙང་སྲོག་རྩ་དེ་ངོ་འཕྲོད་དགོས་ཀྱི་འདུག་བསམ་གི།